རྒྱལ་བས་སངས་རྒྱས་ཆོས་དང་དགེ་འདུན་དང་། གཏོང་དང་ཚུལ་ཁྲིམས་ལྷ་རྗེས་དྲན་པ་དྲུག། འོ་ཡ། ད་ང་ཚོ་རྗེས་དྲན་དྲུག་ཟེར་འདི་གསུངས་པ་རེད། དེའི་ནང་ནས་ད་སངས་རྒྱས་རྗེས་དྲན། ཆོས་རྗེས་དྲན་གོང་དུ་སོང་བ་རེད། དགེ་འདུན་རྗེས་དྲན་གྱི་འཕྲོས་ནས་ཞུ་ན། ད་དགེ་འདུན་རྗེས་སུ་དྲན་པ་གསུངས་པ་རེད། ད་དགེ་འདུན་ཟེར་བ་དེ་ནི་བསྙེན་པར་རྫོགས་པའི་གང་ཟག་ཡི་གེ་ཡན་ཆད་འདུས་པའོ་ཟེར། ད་འདུལ་བའི་སྐབས་སུ་དེ་འདྲ་གསུངས་པ་རེད། བསྙེན་པར་རྫོགས་པ་ཟེར་ན་ད་དགེ་སློང་གི་སྡོམ་པ་ཞུ་ཚར་བ། དགེ་སློང་གི་སྡོམ་པ་ཞུ་ཚར་བའི་གི་གང་ཟག་ཡི་གེ་ཡན་ཆད་འདུས་པ་དེ་དགེ་འདུན་གྱི་སྡེ་ཟེར། ད་ཡོངས་གྲགས་འདྲ་པོ་དེ་རེད། དགེ་འདུན་གྱི་སྡེ་ཟེར་རྒྱུ་དེ། དགེ་ཚུལ་དང་དགེ་སློང་གཉིས་ཀྱི་ནང་ནས་དགེ་སློང་། དེ་ནས་སྐྱ་སེར་གཉིས་ཀྱི་ནང་ནས་གྲྭ་པ་རབ་ཏུ་བྱུང་བ། དེ་ནས་དགེ་བསྙེན་ཟེར་བ་འདྲ། དགེ་ཚུལ་ཟེར་བ་འདྲ། བསྙེན་གནས་ཟེར་བ་འདྲ། དགེ་སློབ་ཟེར་བ་འདྲ། དེ་འདྲའི་སོ་ཐར་རིགས་བརྒྱད་པོ་གཞན་པའི་གི་སྡོམ་པ་རྒྱུད་ལ་ལྡན་མཁན་གྱི་གང་ཟག་མང་པོ་ཡོད་རེད། དེ་ཚོ་དགེ་འདུན་རེད་ཟེར་མ་རེད། དགེ་འདུན་གྱི་ཐ་སྙད་མ་གསུངས་རེད། དགེ་འདུན་མ་རེད། ཟེར་ན་ཕྱོགས་ཕྱོགས་འགྲིག་པ་རེད། དགེ་སློང་། དགེ་སློང་གི་སྡེ་བཞི་ཡན་ཆད་འདུས་པ་དགེ་འདུན། ད་འདུལ་བའི་སྐབས་སུ་གསོ་སྦྱོང་དང་དགག་དབྱེ་ལ་སོགས་པའི་ལས་ཀ་བྱ་རུང་བའི་དགེ་འདུན་ཏེ། ལས་བྱ་རུང་བའི་གི་དགེ་འདུན་ཏེ། དགེ་སློང་བཞི་ཡན་ཆད་འདུས་པ་ལ་དགེ་འདུན་ཟེར་བ་རེད། དེ་ནས་ཐེག་དམན་གྱི་དགེ་འདུན་རེད། ཐེག་པ་ཆེན་པོའི་དགེ་འདུན་ཟེར་རྒྱུ་དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ། ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། དེ་འདྲ་དེ་ཐེག་པ་ཆེན་པོའི་དགེ་འདུན་རེད། ཐེག་ཆེན་སྦྱོར་ལམ་པ་ལྟ་བུ་གང་ཟག་གཅིག་ལ་ཡང་དགེ་འདུན་ཞེས་ཐ་སྙད་འཇོག་པ་རེད། དགེ་འདུན་ཟེར་རུང་བ་རེད། སྤྱིར་དགེ་བ་མང་པོ་སྒྲུབ་ཅིང་དེ་ལ་འདུན་ཞིང་དགེ་བའི་གི་ཆོས་ལ་མངོན་པར་དགའ་བའི་གི་གང་ཟག་ལ་དགེ་འདུན་ཟེར། དགེ་འདུན་གྱི་སྒྲ་ཚིག་གི་དོན་ཙམ་བཤད་ན་དེ་འདྲ་རེད། དེ་ནས་འཕགས་པའི་དགེ་འདུན་ཟེར་རྒྱུ་དེ་ཐེག་པ་ཆེན་པོའི་གི་དགེ་འདུན་རེད། དེ་ཡང་ཐེག་པ་ཆེན་པོའི་ས་ཐོབ་ཚར་བའི་འཕགས་པ་རེད། རྒྱུད་བླ་མའི་ནང་དུ་གསུངས་པ་རེད། ཇི་ལྟར་ཇི་སྙེད་རྣམས་ཀྱི་ནི། ཡེ་ཤེས་གཟིགས་པ་ལྟ་བུ་ཞིག། བློ་ལྡན་ཕྱིར་མི་ལྡོག་པའི་ཚོགས། དེ་ནས་ཕྱིར་མི་ལྡོག་པའི་གི་དགེ་འདུན་ཟེར་རྒྱུ་དེ་ས་དང་པོ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། ད་དེ་ནང་གི་ཆོས་ཉིད་ཇི་ལྟར་བ་དང་ཆོས་ཅན་ཇི་སྙེད་པ་གང་ལ་གང་འཚམ། ཆོས་ཉིད་སྤྲོས་བྲལ་མངོན་སུམ་དུ་རྟོགས་པ་སོགས་དེ་འདྲའི་བསམ་ཡུལ་ལས་འདས་པའི་གི་ཡོན་ཏན་ཆེན་པོ་རེད། སྙིང་རྗེ་དང་བྱང་ཆུབ་སེམས་ཀྱི་རང་བཞིན་རེད། དེ་འདྲའི་གི་དགེ་འདུན་རྗེས་སུ་དྲན་ནས་དགེ་འདུན་གྱི་སྡེ་ལ་ཐེག་པ་ཆེན་པོའི་དགེ་འདུན། ཐེག་དམན་གྱི་དགེ་འདུན་དེ་སོགས་ལས། ཡོན་ཏན་རྗེས་སུ་དྲན། དང་བ་བྱེད་རྒྱུ། དད་པ་བྱེད་རྒྱུ། སྐྱབས་འཇུག་ཞུ་རྒྱུ། དེ་དགེ་འདུན་རྗེས་དྲན་གྱི་ཉམས་ལེན་བྱེད་སྟངས་རེད། དེ་ནས་སྤྱིར་དགེ་འདུན་ཟེར་བ་དེ་གྲྭ་པ་རབ་ཏུ་བྱུང་བ། གྲྭ་པ་རབ་ཏུ་བྱུང་བ་ཟེར་རྒྱུ་དེ་སྡོམ་པ་ཡོད་མཁན། སངས་རྒྱས་དང་དེས་གསུངས་པའི་གི་ཆོས་ལ་དད་པ་དང་སྤྲོ་བ་དག་སྣང་ཡོད་མཁན། མི་ཚེ། ཆོས་འདུལ་བའི་སྐབས་སུ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར། རབ་ཏུ་བྱུང་བའི་བྱ་བ་གཉིས་ཟེར། ཆོས་འདུལ་བའི་ནང་གསུངས་པ་ལྟ་བུ་ཀློག་པ་ཐོས་བསམ་ཟེར། དེང་སང་ཡིན་ན་བཤད་གྲྭ་གི་ནང་དུ་བསྡད། དེ་ནས་བསླབ་པ་སློབ་གཉེར་ཟེར། དེ་འདྲ་དེ་ཀློག་པ་ཐོས་བསམ་ཟེར། སྤོང་བ་བསམ་གཏན་ཟེར་ན། སོ་སོ་མཚམས་བསྡད། ཡང་ན་སྒོམ་གྲྭ་ནང་བསྡད། སྒོམ་བརྒྱབ། གསང་སྔགས་གང་དུ་བྱས་ན་ཡི་དམ་གྱི་ལྷ་མང་པོ་བསྒྲུབ། དེ་ལ་ཡང་བསྙེན་པ། བཟླས་པ། གཏོར་མ། སྦྱིན་སྲེག། རབ་གནས་ཟེར་བ་འདྲ་འདྲ། ལས་ཚོགས་རབ་འབྱམས་མང་པོ་ལ་མཁས་པ་བྱས། དེ་ནས་བསྐྱེད་རིམ། རྫོགས་རིམ། དེ་འདྲའི་གི་ཉམས་ལེན་དེ་འདྲ་མཛད་མཁན་དེ་དགེ་འདུན་གྱི་སྡེ་མཚན་ཉིད་པ་ལྟ་བུ་རེད། དེ་ནས་དེ་འདྲའི་དགེ་འདུན་གྱི་སྡེ་འཛམ་བུ་གླིང་དུ་དེང་སང་ཡིན་ན་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་མང་པོ་ཡོད་རེད། སྔན་མ་ཡང་མང་པོ་བྱུང་ཡོད་རེད། ད་ལྟ་ང་ཚོས་ཕན་ཚུན་མིག་རིལ་ལག་མཐོང་གི་མཐོང་ཐུབ་པ། ཐོས་ཐུབ་པ། མཇལ་ཐུབ་པ་དེ་འདྲའི་གི་དགེ་འདུན་གྱི་སྡེ་ཡང་མང་པོ་ཡོད་རེད། དགེ་འདུན་གྱི་སྡེ་གི་ནང་དུ་ཡང་དགེ་འདུན་ཡིན་ཟེར་ནས་སྡོམ་པ་ཞུ་ན་ཡང་སྲུང་མི་དགོས་པ་ཟེར། དེ་ནས་དགེ་འདུན་གྱི་ན་བཟའ་གྱོན་བསྡད་མཁན། དགེ་འདུན་དང་བསྟན་པ་ལ་ཞབས་འདྲེན་བྱེད་བསྡད་མཁན། ཀློག་པ་ཐོས་བསམ་ཟེར་བཤད་གྲྭ་གི་ནང་དུ་ཟ་མ་ངན་ངན་ཙམ། གོས་ཟས་གྱོན་པ་ངན་ངན་ཙམ། དེ་འདྲའི་གི་སངས་རྒྱས་ཀྱི་གསུང་། རྒྱ་གར་ལ་སོགས་པའི་མཁས་པ་གཞུང་དེ་ཚོ་ལ་ཐོས་བསམ་བྱས། ཐོས་པའི་དོན་དེ་སེམས་ནང་ནས་ཉམས་ལེན་གང་ལ་གང་ཐུབ་བཟོ་བསྡད་མཁན་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ལ་ལ་དེ་ནི་དགེ་འདུན་གྱི་སྡེ་ལ་ཞབས་འདྲེན་ཞུ་བསྡད་མཁན། ཐོས་པ་སློབ་སྦྱོང་ཡང་མི་བྱེད། སྒོམ་སྒྲུབ་ཉམས་ལེན་ཡང་མི་བྱེད། ཐ་ན་ཆོ་ག་ཕྱག་ལེན་སྒྲུབ་མཆོད་དེ་འདྲ་ཡང་མི་བཟོ་ནས། དགེ་འདུན་གྱི་གོས་གྱོན་ནས་སྤྱི་ཚོགས་ཀྱི་ཁ་ལ་འགྲོ་ནས་ཚོང་རྒྱག་སྤྱི་ཚོགས་ཀྱི་ཁ་ལ་འགྲོ་ནས། དེ་ནས་ལས་ཀ་འདྲ་མི་འདྲ་མང་པོ་ལས་བསྡད་མཁན་དེ་འདྲ། སྤྱི་ཚོགས་ཀྱི་ནང་དུ་འགྲོ་ནས་ཁོ་ཐང་ཇུས་གཏོགས་མང་པོ་བྱེད་ལས་ནས་མི་སྐྱ་མི་སྐྱ་དང་འདྲ་འདྲ་དེ་འདྲ་གི་ལས་ཀ་བཟང་ངན་ཚང་མ་ལས་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་དེ་དགེ་འདུན་གྱི་སྡེ་མཚན་ཉིད་པ་མ་རེད། དགེ་འདུན་གྱི་སྡེ་བཏགས་པ་བ་ལྟ་བུ་རེད། དེ་འདྲའི་དགེ་འདུན་གྱི་སྡེ་ཟེར་ན་གྲྭ་པ་རབ་ཏུ་བྱུང་བ། ཐོས་བསམ་སྒོམ་གསུམ་བསླབ་པ་སློབ་གཉེར་ཅི་གཅིག་མི་བྱེད་མཁན། ཉམས་ལེན་ཅི་ཡང་མི་བྱེད་མཁན་དེ་འདྲའི་གི་སྤྱི་ཚོགས་ཁ་ལ་རྒྱུག་བསྡད་མཁན། སྒོར་མོ་རྐྱང་པའི་ཆེད་དུ་རྒྱུག་བསྡད་མཁན། དེ་ནས་ཐོབ་དང་གོ་ས་དབང་ཆ། དེ་འདྲའི་གི་ཆབ་སྲིད་རྐྱང་རྐྱང་གི་ལས་ཀ་བྱས་ནས་རྒྱུག་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་མཐོང་འོང་དུས། སུ་མཐོང་ན་སུ་ལ་དད་ལོག་བྱེད་པ། སུ་མཐོང་ན་སུ་ལ་ངན་སེམས་དང་སྟོང་སེམས་བྱེད་པ། དེ་འདྲའི་གི་རྒྱུ་ཆགས་ལྡན་གི་རྒྱུ་ཆགས་ལྡན་གི་དེ་འདྲའི་གི་གྲྭ་པ་རབ་ཏུ་བྱུང་བ། གོས་ཆེན་ལྡན་མཁན། གྲྭ་པ་ཡིན་ཟེར་ལྡན་མཁན་དེ་འདྲའི་མང་པོ་ཡོད་རེད། དེ་རྗེས་དྲན་བྱེད་ཕྱག་འཚལ་སྐྱབས་སུ་འགྲོ་དགོས་ཟེར་མ་རེད། ཕྱག་འཚལ་སྐྱབས་སུ་འགྲོ་དགོས་ན། ང་ཚོ་སུ་ཡིས་ཀྱང་དེ་འདྲ་ལས་ཕྱག་འཚལ་སྐྱབས་སུ་འགྲོ་ཐུབ་མ་རེད། འགྲོ་ན་སྙིང་པོ་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་བྱ་ངན་སྤྱོད་ངན་ལས་བསྡད་མཁན་དེ་འདྲ་བ་རེ་གཉིས་མཐོང་བ་རྒྱུ་མཚན་དུ་བྱས་ནས། ད་ལྟ་བོད་དང་རྒྱ་གར་ལ་སོགས་པ། ཕྱི་རྒྱལ་ལ་སོགས་པ། རྒྱ་ནག་ལ་སོགས་པ་འཛམ་བུ་གླིང་གི་ས་གནས་ག་ས་ག་ལ་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ། གྲྭ་པ་རབ་ཏུ་བྱུང་བ། སྡོམ་པ་ཡག་པོ་སྲུང་མཁན། སྡོམ་པ་ཡོད་མཁན། ཐོས་བསམ་བྱེད་མཁན། བསླབ་པ་སློབ་གཉེར་ལ་མི་ཚེ་རྫོགས་པ་བྱེད་མཁན། སྒོམ་སྒྲུབ་ཉམས་ལེན་ལ་མི་ཚེ་རྫོགས་པ་བྱེད་མཁན། དེ་འདྲ་མང་པོ་ཡོད་རེད། དེ་འདྲ་གཏན་ནས་ཡོད་རྒྱུ་མ་རེད་བསམ་ན། ལ་ལ་སྡུག་པོ་མཐོང་བའི་རྒྱུ་མཚན་གྱིས་ཚང་མ་སྡུག་པོ་རེད། ད་དགེ་འདུན་གྱི་སྡེ་ཟེར་ན་དད་པ་དགའ་ས་དང་སྐྱབས་སུ་འགྲོ་ས་དང་རྗེས་དྲན་བྱེད་ས་ཡོད་མ་རེད་ཟེར་ན་དེ་ཡང་ནོར་འཁྲུལ་རེད། ཡང་དགེ་འདུན་དང་གྲྭ་པ་གི་གོས་གྱོན་མཁན་གྱི་ཚང་མ་ལ་དད་པ་དང་དོ་སྣང་བྱེད་ཟེར་ན་དེ་ཡང་ཡོན་ཏན་ཅན་རྐྱང་རྐྱང་བཟང་པོ་རྐྱང་རྐྱང་ཡིན་ནོ་ཁ་ན་དེ་དཀའ་མོ་རེད། དེ་ཡང་ནོར་འཁྲུལ་རེད། བཟང་ངན་དབྱེ་འབྱེད་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་དོན་དག་ཆེན་པོ་ཡིན། ང་ཚོ་འདི་སྐྱེ་ཕྲེང་གི་ནང་དུ་དགེ་འདུན་རྗེས་དྲན་བྱེད་ཟེར་ན་དགེ་འདུན་ལ་དད་པ་དང་དོ་སྣང་བྱེད། དགེ་འདུན་གྱི་ཡོན་ཏན་དྲན་དགོས་ཟེར་རེད། དེ་ནས་དགེ་འདུན་གྱི་ཡོན་ཏན་དྲན་དགོས་ན་ཕ་རོལ་པོ་དེ་ལ་མང་ཚོགས་ཀྱི་སྔོན་ལ་ཡོན་ཏན་ཡོད་པ་ཅིག་དང་། མང་ཚོགས་མི་སྐྱ་ཕོ་མོ་གཞན་པ་དང་མ་འདྲ་བའི་གི་ཁྱད་ཆོས་ཡོད་དགོས་རེད། ནང་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་བརྗེ། ལྟ་བ་སྟོང་ཉིད་ཡོད་མཁན། བདག་འཛིན་དང་རང་དོན་གྱི་འཁྲི་བ། རང་རྒྱལ་རང་འདོད་བཙན་དྲག་དེ་འདྲ་བཟོ་བསྡད་མཁན་གྱི་མ་ཡིན་པ། ཕམ་ས་རང་རྒྱལ་ས་གཉིས་ལ་སྤྲོད་ཐུབ་མཁན་ཟེར་བ་འདྲ། དེ་འདྲའི་གི་གང་ལ་གང་འཚམ་གྱི་ཉམས་ལེན་ཡོད་མཁན་ཅིག་ཡོད་ན་དད་ལྡན་མང་ཚོགས་ཚང་མས་ཀྱང་། ང་ཚོ་ཚང་མས་ཀྱང་དེ་ལ་དང་བ་དང་དད་པ་བྱེད་པ་རེད། མ་བྱེད་རང་བྱེད་རེད། མི་འདྲ་འདྲ་ཡིན་བསམ་ན་ཡང་བསམ་བློ་གཏོང་སྟངས་དང་སེམས་ཁམས་མ་འདྲ་བ་རེད་ཚར། ཐོས་བསམ་བྱེད། རྒྱལ་བའི་བཀའ་དང་བསྟན་བཅོས་དེ་ཚོ་ལ་ཐོས་བསམ་བྱེད། ཐོས་བསམ་བྱེད་དུས་ལོ་མང་པོ་མང་པོ་དེ་འདྲ་ལ་ལོ་20 30་ཐོས་བསམ་བྱེད་སྲིད་པ་རེད། དེ་འདྲ་བཟོ་མཁན་ཡང་ཡོད་རེད། ཐོས་བསམ་བྱེད་དུས་ཉིན་མཚན་ཁོམ་མ་ཡོད་དུས་ལ་འབད་བརྩོན་ཧུར་ཐག་གིས་དེ་འདྲ་ཐོས་བསམ་བྱེད་མཁན་ཡོད་རེད། དེ་འདྲའི་ཐོས་བསམ་བྱེད་དུས། དེ་ནི་ནམ་ཞིག་ན་ཐོས་བསམ་མཐར་ཕྱིན་པའི་གི་དུས་སུ་ཡང་ཆོས་ལ་ཐོས་བསམ་མཐར་ཕྱིན་རྒྱུགས་ཡག་པོ་ཞིག་གཏོང་ཐུབ་ན་ཡང་དཔའ་རྟགས་འདི་ཡིན། དཔེ་རྒྱན་འདི་ཡིན། གླ་ཆ་འདི་ཡིན། ཕོགས་འདི་ཡིན་ཟེར་ནས་སུ་གཅིག་གིས་དེ་འདྲའི་སྤྲད་འོང་མཁན་དང་བཞེས་འོང་མཁན་ཡོད་མ་རེད། ད་དུང་ཡང་མི་ཐམས་ཅད་ཕྲག་དོག་གི་ཁ་ལ་ཆགས་ཚར་དུས་ཡོན་ཏན་ག་ཚད་ཡོད། ཚུལ་ཀུན་སྤྱོད་ག་ཚད་ཡག་ན་ཡང་ཕྲག་དོག་ཟེར་བསྡད་མཁན། མ་ཁ་ཟེར་བསྡད་མཁན་མང་པོ་ཡོད་ར། དེ་འདྲ་ཡིན་འདུག་དེང་སང་སློབ་གྲྭ་མང་པོ་ལ་ལོ་མང་པོ་སློབ་སྦྱོང་བྱེད་མཁན་ཡོད་རེད་ཟེར། དེ་ཡིན་ན་ཡང་དེ་ཚོ་ཕལ་ཆེར་ཟེར། དེ་ནས་སློབ་མཐར་དེ་ཕྱིན་སོང་རྒྱུགས་དེ་འཕྲོད་ནས་མཐར་ཕྱིན་སོང་ན། ཚེ་འདི་ལ་གླ་དང་ཕོགས་ལས་ཀ་རང་འགྲོ་ར། དེའི་ཆེད་དུ་སློབ་སྦྱོང་བྱེད་སྲིད་ཡོད་རུང་། ང་ཚོ་ནང་པ་སངས་རྒྱས་པའི་གི་སློབ་སྦྱོང་བྱེད་བསྡད་མཁན་གྱི་གྲྭ་པ་དེ་ཚོས་ཚེ་འདི་ཙམ་མ་ཡིན་པར་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པའི་ཆེད་དུ་ ཐོས་བསམ་བྱེད་སྲོལ་ཡོད་རེད་མ་གཏོགས། ཚེ་འདི་ཐོས་བསམ་བྱས་པ་དང་དཔེ་ཆ་ཤེས་མཁན་གྱི་རེད་ཟེར་བ་ཙམ་གྱིས། གོ་གནས་ག་ཚད་ཡོད། དགའ་མཁན་ག་ཚད་ཡོད། མི་དགའ་མཁན་ག་ཚད་ཡོད། ཆ་ཚང་ཧ་གོ་ར་ང་ཚོ། དེ་ཡིན་ན་ཡང་དེ་འདྲའི་གི་འཇིག་རྟེན་གྱི་འོང་དགོས་ཟེར་མཁན་འདྲ་འོང་རྒྱུ་ཟེར་ན་ཅི་ཡང་མེད་ཀྱང་། ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་བསྟན་པ་སྤྱི་དང་སེམས་ཅན་ཡོངས་ཀྱི་དོན་ཟེར་བ་ལྟ་བུ་བྱས་ན་ཐོས་བསམ་དེ་སྙིང་སྟོབས་ཆེན་པོ་ཞིག་ཟེར་བ་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱས་ཐོས་བསམ་བྱས། དེ་ཡང་ལོ་གཅིག་གཉིས་མ་རེད། མི་ལོ་20 30ལ་ཐོས་བསམ་བྱས་ཟེར་བ་རེད། མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་། བོད་བརྒྱུད་ནང་བསྟན་ཆ་ཚང་ཐོས་བསམ་བྱས་ཟེར་བ་རེད། ཐོས་བསམ་བྱེད་དུས་ཡིན་ན་ཡང་དཀའ་ངལ་ཆེན་པོ་ཡིན་རེད། ཟ་མ་ཡག་པོ་ཡོད་མ་རེད། གྱོན་རྒྱུ་ཡག་པོ་ཡོད་མ་རེད། མཐུན་རྐྱེན་ཡག་པོ་ཡོད་མ་རེད། དེང་སང་སློབ་གྲྭ་གཞན་པ་ཚོ་དང་འདྲ་མ་རེད། སློབ་གྲྭ་གཞན་པ་ཚོ་ལ་རྒྱབ་སྐྱོར་ཡོད་རེད། སྲིད་གཞུང་གི་རྒྱབ་སྐྱོར་ཡོད་རེད། སྒེར་གྱི་རྒྱབ་སྐྱོར་ཡོད་རེད། ཁྱིམ་ཚང་གི་རྒྱབ་སྐྱོར་ཡོད་རེད། རོགས་རམ་ཡོད་རེད། གྲྭ་པ་ཐོས་བསམ་བྱེད་མཁན་དེ་ཚོ་ལ་ཚང་མ་གི་གདུང་བ་མ་གཏོགས་རྒྱབ་སྐྱོར་ཡོད་མ་རེད། ཐ་ན་སོ་སོའི་ཁྱིམ་གྱི་ཡང་དེ་ལ་ཟ་མ་སྤྲད་རྒྱུ་འདྲ་འདྲ། གོས་སྤྲོད་རྒྱུ་འདྲ་འདྲ། དེ་གི་ཅིག་ཡོན་ཏན་དེ་ཡག་པོ་ཅིག་ཆགས་འོང་ན་བསམ་ནས་རེ་བ་དེ་འདྲ་ཡོད་མཁན་ཡང་ཉུང་རུ་ཉུང་རུ་འགྲོ་སྲིད། ཕལ་ཆེར་ཡོད་མ་རེད། དེའི་རྒྱུ་མཚན་དེ་གྲྭ་པ་ཁོ་རང་མཁས་པ་ཆགས། སློབ་མཐར་ཕྱིན་འོང་ན་ཡང་ཁྱིམ་ཚང་ལ་ཅི་ཡང་འོང་རྒྱུ་མེད་པ་ཤེས་ར། དཔལ་འབྱོར་འོང་རྒྱུ་ཡོད་མ་རེད། ཁོ་ལས་ཀ་རག་ཡོད་མ་རེད། དང་ང་ཚོ་ཐོས་བསམ་བྱས་སློབ་མཐར་ཕྱིན་སོང་ན་ཡང་ད་དུང་ཚེ་འདི་ཟ་རྒྱུ་འཐུང་རྒྱུ་ཆ་ཡི་གོ་ཡོད་མ་རེད། ཆ་གི་གོ་ཡོད་མ་རེད། སོ་སོ་བསྡད་ས་ཡང་ཡོད་མ་རེད། སློབ་མཐར་ཕྱིན་ཉིན་མོ་འགྲོ་དགོས་ན་འགྲོ་སྣོད་ཡང་ཡོད་མ་རེད། འགྲོ་སའི་སྒོར་མོ་ཡང་ཡོད་མ་རེད། རྐྱང་པ་རྐྱང་རྐྱང་རེད། དེ་འདྲའི་བྱས་འོང་དུས་ཆོས་པ་ཟེར་ན་ཧ་ལས་དགོས་ཟེར་དེ་འདྲ་ཡང་ཡོད་རེད། དུང་བ་དང་དད་པ་བྱེད་དགོས་ཟེར། དེ་ཐོས་པ་སློབ་གཉེར་དེ་འདྲ་མ་བྱས་ན་ཆོག་རེད། བྱས་ན་ཆོག་ར། ཡིན་གཅིག་མིན་གཉིས་བྱེད་དགོས་ཟེར་མཁན་སུ་ཡང་ཡོད་མ་རེད། དེ་ཡིན་ན་ཡང་སོ་སོའི་སྙིང་སྟོབས་ཀྱི་ཐོག་ནས་རྒྱལ་བའི་བཀའ་དང་བསྟན་བཅོས་དེ་ཚོ་དོན་དག་ཆེན་པོ་རྩ་བ་ཆེན་པོ་དཔེ་མ་སྲིད་པ་དེ་འདྲ་རེད་འདུག་ང་རང་མི་ཚེ་འདི་ལ་ཐོབ་དང་གོ་གནས་གླ་དང་ཕོགས་ཅི་གཅིག་མ་རག་རྒྱལ་བའི་བཀའ་བསྟན་བཅོས་དེ་འདྲ་ཐོས་བསམ་བྱས་དགའ་སྤྲོ་བྱེད་རྒྱུ་དེའི་ཆེད་དུ་སྡུག་བསྔལ་དང་དཀའ་ངལ་ག་ཚད་ཅིག་མྱངས་ན་ཡང་མྱངས་ཏེ། དེ་ནི་འགྱོད་པ་མེད། ཤི་ན་ཡང་འགྱོད་པ་མེད་བསམ་བསམ་བྱས་ན་ཐོས་བསམ་བྱེད་སྲོལ་ཡོད་རེད། མི་ཚེ་འདི་མ་ཟད་ཚེ་རབས་གཏན་གྱི་འདུན་མ་དང་ལམ་ཁ་དེ་བཀའ་བསྟན་བཅོས་ཐོས་བསམ་བྱེད་རྒྱུ་དང་ཐོས་པའི་དོན་ཉམས་ལེན་བྱེད་རྒྱུ་དེ་རེད་འགི་བསམ་བསམ་བྱས་ན། དེ་འདྲའི་ཉམས་ལེན་བྱས་ན་བཤད་གྲྭ་གི་ནང་དུ་ལོ་15 20 30 40དེ་འདྲ་བསྡད་མཁན། དགེ་སློང་ཡག་པོ། དེ་ལ་མཁན་པོ་སློབ་དཔོན་དགེ་རྒན་སྤྲུལ་སྐུ། དེ་ནས་མཐོ་ཅན་རིགས་ཅན་ཟེར་ན་ཅི་རྐང་གཅིག་མིང་ཡོད་མ་རེད། གོ་གནས་ཡོད་མ་རེད། སྙན་གྲགས་ཡོད་མ་རེད། དེ་ཡིན་ན་ཡང་གྲྭ་པ་གྲྭ་རྐྱང་གནས་ཤེས་ན་དེ་ཚོ་ང་ཚོའི་དད་པ་བྱེད་ས་དང་དུང་བ་བྱེད་ས་དེ་རེད། དེ་རེད། གནས་མི་ཤེས་མཁན་དད་ལྡན་མང་ཚོགས་ཕལ་ཆེ་ཟེར་གི། དད་པ་ཅིག་བཞག་དགོས་ན། དགེ་འདུན་དད་པ་ཅིག་བཞག་དགོས་ན། ཡིན་གཅིག་མིན་གཉིས་དགེ་འདུན་དེ་མི་ཆེན་བླ་ཆེན་གྱི་མིང་ཐོག་ཅིག་ཡོད་དགོས་ནོ་ཁ་སང་གི། དེ་མེད་ན་ཁོ་གྲྭ་པ་གྲྭ་ངན་ཅིག་རེད་བསམ་ནས་སྣང་མེད་མཛད་ཟིན་ག། དེ་གི་རྒྱལ་བའི་བཀའ་དང་མདོ་རྒྱུད་དང་མཐུན་པ་ཅི་འདྲ་ཅིག་ཉམས་ལེན་བྱེད། ཅི་འདྲ་ཅིག་འབད་བརྩོན་བྱེད། ཅི་འདྲ་གི་ཉམས་ལེན་ཆེན་པོ་བཟང་པོ་ཅིག་ཡིན་ན་ཡང་། དེ་ལ་དད་ལྡན་མང་ཚོགས་ཕལ་མོ་ཆེ་ཤེས་སྲིད་ཡོད་མ་རེད། དད་པ་བྱེད་སྲིད་ཡོད་མ་རེད། དག་སྣང་བྱེད་སྲིད་ཡོད་མ་རེད། བརྙས་ལས་བྱེད་སྲིད་ཡོད་རེད། བརྙས་བཅོས་བྱེད་སྲིད་ཡོད་རེད། ཡོན་ཏན་མེད་མཁན། སློབ་སྦྱོང་མེད་མཁན། དེ་ནི་ཚོང་རྒྱག་མཁན། བག་རྒྱག་མཁན། མི་དགེ་བཅུ་མཚམས་མེད་ལྔ་ལས་བསྡད་མཁན་དེ་འདྲས། དེ་ནས་གོས་སེར་པོ་རླབས་ཆེན་པོ་གྱོན་འོང་ལེ་འདྲ་འདྲ་རྫིག་པོ་སྤྲོ་མོ་སོང་། དད་ལྡན་མང་ཚོགས་ཐམས་ཅད་ཀྱང་དེ་ག་ན་ཡོད་ན་ག་ན་མགོ་སྒུར་ན་དེ་གི་ཕྱོགས་ལ་ཤར་སྒུར་དེ་ར། དེ་རྗེས་སུ་རྒྱུག་འདུག་ལེ་མ་གཏོགས་ཤེས་མ་ར། ཆོས་ལ་དད་པ་ཡོད་ཟེར་རེད་དེ། ཡིན་ན་ཆོས་ཅི་འདྲ་ཡིན་ཅི་ཤེས་མ་ར། ང་ཚོ་དགེ་འདུན་ལ་དད་པ། ཆོས་སངས་རྒྱས་ལ་དད་པ། ཆོས་ལ་དད་པ་བྱེད་ཟེར་ན། སྐྱབས་འཇུག་ཞུ་ཟེར་ན་ཅི་ལྟ་བུ་ཅིག་ལ་ཞུ་དགོས་དེ་དང་པོ་ཧ་གོ་སྲིད་མ་ར། དང་པོ་སྐྱབས་སུ་འགྲོ་དགོས་ན་སྐྱབས་སུ་འགྲོ་ས་དང་། རྗེས་སུ་དྲན་དགོས་ན་རྗེས་སུ་དྲན་རྒྱུ་གི་སངས་རྒྱས་ཆོས་དགེ་འདུན་གྱི་ཆ་ཤས་མ་རྩ་བཟུང་ཤེས་སྲིད་ཡོད་མ་རེད། དེ་ནི་དང་པོ་དེ་བཅོས་མ་ཤེས་ན་དེ་ལ་སྐྱབས་འཇུག་ཞུ་རྒྱུ་དང་རྗེས་དྲན་བྱེད་རྒྱུ་དེ་ཡང་ནོར་འཁྲུལ་འོང་ནས་དེ་བརྒྱ་ཆ་བརྒྱ་རེད། ཨོ། སྐྱབས་འཇུག་ཞུ་མི་དགོས་ས་ཅིག་ལ་ཞུ། ཞུ་དགོས་ས་ནི་རྡོག་རྫིས་བྱས་འགྲོ་འདུག་པ་ལྟ་བུ་དེ་འདྲ་ཅིག་ཡོད་རེད། དེ་ནང་ཆོས་སློབ་སྦྱོང་མེད་པའི་རྒྱུ་མཚན། ནང་ཆོས་ལ་གོ་རྟོགས་མེད་པའི་གི་གོ་རྟོགས་དམན་ཆེ་མེད་པའི་རྒྱུ་མཚན་གྱིས་དེ་འདྲ་འོང་བ་རེད། དགེ་འདུན་ཡིན་ན་བཟང་ངན་མང་པོ་ཡོད་རེད། བཟང་ངན་དབྱེ་ཞིབ་བྱེད་རུང་མ་རེད་ཟེར་ན་དེ་རྨོངས་གཏམ་རེད། གསང་སྔགས་ཀྱི་ཆོས་འདྲ་ཉམས་ལེན་བྱས་ན་ནི་ཁ་ཁ་རེད། དོན་དག་ཁ་ཁ་ཡོད་རེད། མ་གཏོགས་བཟང་ངན་མཐོང་འདུག་ར། བཟང་ངན་མཐོང་འདུག་དུས་བཟང་པོ་ངན་པའི་ཕྱོགས། ངན་པ་བཟང་པོའི་ཕྱོགས་ལ་བརྩི་ན་སུ་གིས་དེ་འདྲ་ཆོག་གོ་ཤེས་རེད། སེམས་ནང་དགའ་ཐོ་རེ་དུ་དེ་འདྲ་བྱ། ང་དེ་འདྲ་ཡིན་དུས་ཡང་དག་པའི་དགེ་འདུན། ཐོས་པ་བསླབ་པ་སློབ་གཉེར་བྱེད་མཁན། བཀའ་གདམས་པ་གསུང་མཁན། ཉམས་ལེན་ཡོད་མཁན་དེ་འདྲ་ཡོད་རེད། མང་པོ་ཡོད་རེད། དེ་ནས་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ལ་མི་ཚེ་ལ་མཚམས་ལྡན་མཁན། གྲྭ་ཚང་རི་རབ་འགྲིམ་མཁན། ཕར་རི་དྭགས་དང་འདྲ་འདྲ་བྱས་ནས་བསྡད་ཡོད། དེ་འདྲ་མང་པོ་ཡོད་རེད། དཀའ་ངལ་ཆེན་པོ་ཡིན་རེད། དཀའ་ཐུབ་ཆེན་པོ་ཡིན་རེད། འབད་བརྩོན་ཆེན་པོ་ཡིན་རེད། དེ་ཚོ་ལ་རྒྱབ་སྐྱོར་དང་རོགས་རམ་བྱེད་མཁན་ཡོད་མ་རེད། དད་ལྡན་མང་ཚོགས་ནང་གི་ཟེར་ན་ཕལ་ཆེར་བླ་མ་ག་ཚད་ཡིན་ན་འཇིགས་དགོས། ག་ཚད་ཡིན་ན་བཟང་དགོས་ཟེར་ར། ངོ་མ་བླ་མ་བཟང་བ་དང་འཇིགས་ཡ་དེ་ནང་ལས་དེ་ནས་ཡང་རེ་དོགས་བྱེད་ས་ཡོད་མ་རེད། དོ་སྣང་བྱེད་ས་ཡོད་མ་རེད། བེད་སྤྱད་ཡོད་མ་རེད་བསམ་བསམ་བྱས། སོ་སོ་ལ་དེ་ནས་རོགས་པ་བྱེད་འོང་ས་མ་རེད་བསམ་ནས་དེ་ནས་གཡུག་བ་རྒྱུ་ཆེན་རེད་མ་གཏོགས། ཁ་གི་འདུག་ཟེར་རྒྱུ་ནི་ཚང་མ་འཇིགས་པ་དང་བཟང་པོ་སྤྲང་མོ་ཡིན་དགོས་ཟེར་རེད་དེ། ངོ་མ་ཆོས་དང་མཐུན་པའི་གི་བླ་མ་ཉམས་ལེན་ཅན་བྱས་ན་དེ་ནི་མང་ཚོགས་ལ་ཕལ་ཆེར་དེ་ལ་བརྩི་མཐོང་ཡོད་མ་རེད། འདྲ་མི་འདྲ་ཁོ་རང་། མངོན་ཤེས་མེད་ན་ཡོད་མདོག་མདོག། རྫུ་འཕྲུལ་མེད་ན་ཡོད་མདོག་མདོག། རྫིག་པོ་རླབས་ཆེན་པོ་ཞིག་སྒྲ་ཆེན་པོ་བརྒྱབ། མང་ཚོགས་མགོ་ལ་ག་ཚད་ཡིན་ན་ནས་བཙན་དྲག་ག་ཚད་བྱས་ན་དེ་ཚད། མགོ་སྐོར་ག་ཚད་གཏོང་ན་དེ་ཚད་དགའ་མི་ཅི་རེད་ད་འགའ། རྒྱ་བོད་ཅན་ཡིན་ན་མང་ཚོགས་དེ་ཆོས་ལ་གོ་རྟོགས་མེད་པའི་རྒྱུ་མཚན་གྱིས་ཡིན་ས་ར་དེ། དེ་འདྲ་ཡིན་དུས་ཡང་དག་པའི་དགེ་འདུན་རྗེས་དྲན་བྱེད་རྒྱུ། ཡང་དག་པའི་དགེ་འདུན་ལ་སྤྱིར་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་ཐོས་བསམ་སློབ་སྦྱོང་བྱེད་མཁན་གྱི། སྒོམ་སྒྲུབ་ཉམས་ལེན་བྱེད་མཁན་གྱི། བཀའ་གདམས་པ་གསུང་མཁན་གྱི། འདོད་ཆུང་ཆོག་ཤེས་བྱེད་མཁན་གྱི་བསམ་བློ་གཏོང་ན་མི་སྐྱ་དང་དབྱེ་བ་ཆེན་པོ་ཡོད་རེད། ལྡབ་མང་པོ་གི་ཡོན་ཏན་ཆེ་ཆུང་སྤྱོད་པ་ཡག་ཡིན་དེ་འདྲ་ཡོད་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།